དེ་ཡང་མགོ་ནག་བོད་ཀྱི་གཏམ་དཔེ་ལ། མི་ཚེ་95དང་གཡག་ཚེ་25ཞེས་གཡག་གཅིག་གི་ཚེ་ཚད་ཕལ་ཆེར་ལོ་25ཡིན། འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་མང་ཆེ་བས་གཡག་ཟེར་བ་དང་། བོད་རང་གིས་ཕོ་ལ་གཡག་དང་མོ་ལ་འབྲི་ཟེར། ནོར་ནག་ནི་མཚོ་འཕགས་3200ནས་5500བར་དུ་འཚོ་གནས་བྱེད་པའི་མཐོ་སྒང་འབྲོག་པའི་གྲོགས་པོ་ཡག་ཤོས་ཤིག་ཡིན་ལ། མགོ་ཡི་རྭ་རྩེ་ནས་རྐང་གི་སུག་སྐེད་བར་མཐོ་སྒང་འབྲོག་པའི་བཟའ་བཏུང་དང་གྱོན་གོས། སྡོད་གནས་སོགས་ཀྱི་འབྱུང་ཁུངས་རེད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཁྱུང་མཆུ་རྩྭ་ཐང་དུ་སོང་ནས་མུ་མཐུད་དེ་ནོར་ནག་ཞིབ་འཇུག་པ་བ་རི་བློ་གྲོས་རྣམ་རྒྱལ་ལགས་དང་མཉམ་དུ་ནོར་ནག་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ད་མི་ལ་ཡང་ང་ཚོ་མི་གི་རྒྱུད་པ་ཟེར་སྤྲོ་མོ་འདུག་ཨ། ཕ་རིའི་མ་རྩ་དང་མྱི་རིའི་ཤེས་རྩ་ཟེར་རིགས་ཡ་ལ། རྟ་ན་ཡིན་ན་དཔེར་ན་ང་ཚོ་གམ་ཟེར་འདྲ་བཞིན་ལ་རྟ་འདྲེས་མ་དེ་འདྲའི་གི་ད་རྟ་གི་དེ་འདྲའི་ང་ཚོ་གི་རྟ་འདྲེས་མ་གི་དེ་འདྲའི་གཅིག་ལ་ད་ཁོ་འདྲ་བཞིན་ན་དེ་གི་བུ་རེད་ཟེར་དུས་ད་གོང་ཁྲི་20འདྲ་ཁོང་གི་དེ་འདྲའི་གི་རྟ་ལ་ཡོད་རེད་གི། ད་ནོར་ཡིན་ན་ཡང་རྒྱུད་པ་ཟེར་གྱི་དེ་གལ་ཆེ་པོ་ཡིན་གྱི་རེད། ད་དེ་ཅི་ཟེར་གི་རེད། ད་དེ་རིང་སང་ཉིན་གི་ནོར་གི་རྒྱུད་པ་དེ་འཕེལ་གཏོང་གི་ཆ་ནས་ལ་ད་ཅི་ཟེར་གི་སྒེར་ལ་ཉེན་ཁ་ཟེར་གི་ན་ཡང་འདྲ། ཡང་ན་གནས་སྟངས་འདྲ་ག་འདྲ་ཞིག་ཆགས་ཡོད་ན། ད་ང་འདི་མི་ད་ཡར་མར་སོང་རྒྱུས་ལོན་ནི་དེ་ཟེར་དགོས་འདྲ། ཆེ་ག་ཡང་ཁ་དཔེ་ཟིག་ཡ་རབས་ཚང་གི་གཡོག་མོ་གོ་ལོ་མེད་འགྲོ་ཐུག་ལོ་ཡོད་ཟེར་གྱི་ཟེར། གོ་ལོ་ཐུག་ལོ་དེ་ཆེ་ད་ཆེ་ད་ཟེར་དགོས་འདྲ་གི། དེ་རེད། འདི་མོ་ཟེར་ཡ། ལྗོངས་ཞིང་ལྔ་གི་ས་ཆ་དེ་དེ་རིང་ཁ་སང་གི་ནོར་ནག་གི་རྒྱུད་པ་དེ་ཐོག་ཉེན་ཁ་ཆེས་ཆེ་ནོ་གཅིག་ཆི་ཟེར་རྨེ་ཟོག་ག་ལོག་གོ་ནོ་དེ་རེད། ཨ་ཆ་གི། རྨེ་ཟོག་ལ་ལོག་ཟེར། རྨེ་ཟོག་ཟེར་གོ་ནོ་འདི་ཟེར་ནི་རེད། ཨ་ཆ་གི་མྱི་དང་མྱི་ཚང་གི་མྱི་ཚང་གི་ནང་གཉེན་སྡེབ་བཏང་ན་དེ་མྱི་ནང་རྨེ་ཕྲུག་ལྔ་ལ་བྱ་རྨེ་ཟོག་སྐུ་བྱུང་ཟེར་ནི་རེད། ཨོ་ཉེ་བ་དང་ཉེ་བ་དེ་ཉེ་བ་དང་ཉེ་བ་མ་མཐའ་ཡིན་པའི་མི་རབས་བདུན་དང་མི་རབས་དགུ་འདྲ་དེ་ན་ཟེར་གྱི་ཡོད། མྱི་རབས་བདུན་སྤྱིར་ན་འབྲོག་པ་གི་ཟིག་གི་ཆ་གི་དེ་ཟེར་ནི་རེད། ངེས་པར་གི་ཨ་ཆ་གི་གཉེན་ཟིག་སྡེབ་ན་ར་ཆི་ཟིག་རེད་ཟིག་གི་ད་ཨ་ཆ་གི་འདི་རྒྱུད་པ། མྱི་རྒྱུད་མྱི་རྒྱུད་དྲུག་འདི་བདུན་ཆ་དགོས་ཟེར་ནི། ལགས་སོ། དེའི་ནང་དུ་ཕ་གི་ཕྱོགས་ནས་མྱི་རྒྱུད་དྲུག་དང་མ་གི་ཕྱོགས་ནས་མྱི་རྒྱུད་དྲུག་ཆ་ན་ད་གཟོད་གཉེན་དུ་སྡེབ་ན་དེ་ཉེས་པ་མེད་ཟེར། དེའི་ནང་དུ་གཉེན་དུ་སྡེབ་ན་དེ་མྱིང་ང་རྨེ་རིགས་ཟེར་ནི། ལགས་སོ། རྨེ་གི་རིགས། དེ་ནོར་ལ་ཡང་དེ་འདྲ་ཡོད་ས་རེད་གི། ཡོད་ནི་རེད། ཟོག་རྒྱུད་དེ་དུས་སོང་དུས་ཟོག་རྒྱུད་བཞི་དེ་དགོས་ནི་རེད། ཟོག་གི་རྒྱུད་པ་བཞི་དེ་དགོས་ནི་རེད། ལགས་སོ་ལགས་སོ། དེ་ཆི་ཟིག་རེད་ཟེར་ན་དཔེར་བླང་བྱ་དང་འབྲོང་རྒྱུད་དེ་དགོས་ནི་སྐབས་སུ་དེ་གཏམ་དཔེ་ཡོད་ནི་རེད་མོ། འདི་མི་རྒྱུས་ལོན་བྱེད་ཡོང་དུས། འབྲོང་གི་རྒྱུད་དུ་བྱ་གོ་ནི་སྐབས་སུ་འབྲོང་ཚ་གཅིག་ཚ་གཉིས་ཚ་གསུམ་པ་ཚ་བཞི་བ་ཐོན་དུས་འབྲོང་ཚ་མིན་ཟེར་ནི་རེད། འོ་ན་འབྲོང་ཚ་མིན་ན་ཆི་ཟིག་རེད་ཟེར་དང་འབྲོང་གི་རྒྱུད་པ་ཡིན་དམ་འབྲོང་ཚ་མིན་ཟེར་གོ་ནི། དེའི་ནང་དུ་ཁིར་གི་ཉེ་ཁོ་བ་ལོག་སོང་ནི། ཡིན་ན་ཡང་ད་འདི་མི་ཟེར་གོ་ནི་ངི་ཐམ་གི་རྨེ་ཟོག་ཟེར་གོ་ནི་སྐབས་སུ་ནོར་ནག་གི་རྒྱུད་པ་གི་ནང་ནས་ཁིར་གི་དགུན་དཔྱིད་གཉིས་ཡ་ངར་ནས་ར་ཁ་རྒྱུད་དག་རྩི་རྫོབ་བཤད་ན་སྐྱིད་རྣམ་དཀར་སྙིགས་བཞི། འབྲི་ཡིན་ན་བཞོན་ཆག་ཡག་ཡིན་ན་རྒྱུད་པ་ཟེར་གོ་འདྲ་ང་ཆ་ནོར་མ་ར་ཟེར་འདྲ། རེད་རེད་རེད། ད་ས་ཆ་ལ་ལ་བ་ཧ་བག་དུ་ཟེར་ར་ཟེར་འདྲ། མདོར་ན་དེ་ཡིན་ཟིག་གི་འདི་མོ་ཡག་པ་ཅན་པོ་འདི་ཅན་པོ་སྐོར་དུས་འདིའི་ཁིར་གི་རྒྱུད་པ་དེ་སྐྱོན་མི་བཟོ་ཟེར་ནི་རེད། ཡིན་ན་ཡང་དེ་ནས་རིམ་བཞིན་དུ་དེ་དོ་སྣང་མ་ཡ་འབྲོག་པ་རང་གི་སོང་ངི་ཉམས་མྱོང་འདི་ད་ཆག་ཡག་དུ་ནམ་ཟིག་གཡག་ས་ཧ་གོ་གི། འདིའི་ར་ཁ་རྒྱུད་དག་རྩི་རྫོབ་བཤད་ན་སྐྱིད་གང་གི་ཐོག་ནས་ངས་བཟུང་རྒྱུ་ངའི་རྒྱུད་པ་གང་ཅན་པོ་བཟུང་རྒྱུ་ཅན་པོ་འདིའི་ཐོག་རྒྱུན་ཤེས་དུ་མ་ཡོང་ན་ད་རིམ་བཞིན་དུ་ཇེ་ངན་ཇེ་ངན་ཇེ་ངན་སོང་དེ་གི་ད་རྒས་ཟོག་ཁྲིད་དེ་གི་ཇེ་ངན་ན་སོང་དེ་གི་ད་རྨེ་ཟོག་ག་ལོག་དེ་གི་རྒྱུད་པ་ཡང་སོང་དུས་ཇེ་ངན་ནས་ཇེ་ངན་ཇེ་ངན་དེ་ཅང་བ་ད་རྨེ་ཟོག་རེད། རྨེ་ཟོག་དེ་མྱིང་ང་ད་རྒྱ་གི་ཆི་ཟེར་ན་近亲繁殖། དེ་ན་དཔེར་ན་དེ་རིང་ཨ་ཉ་ཡོད་ས་འདི་ཨ་ནི་གི་ཁྱུང་མཆུ་གི་རྨེ་བ་རེད། རྨེ་བ་རེད། རྨེ་བ་ཡིན་ཟིག་གི་རྨེ་མའི་ཟོག་རྒྱུད་དེ་ཞིག་གི་ཟོག་རྒྱུད་ཡག་པ་ཡིན་ནི་རེད། ཡ། ད་དཔེར་བླང་བྱ་བཏང་ཟིག་གི་ད་ཆི་ཟེར་རེད་ཟིག་གི་ད་རྨེ་བ་གི་ཟོག་རྒྱུད་ཡག་པ་བོ་ཆག་ཡག་ཡིན་ན་འབྲི་ཡིན་ན་འབྲི་བཞོན་བཟང་ཆག་ཡག་རྒྱུད་པ་བཟང་ཁུ་ཅན་པོ་འདི་ཅན་པོ་དེ་རིམ་བཞིན་ཡག་པ་ཡི་སྐྱོང་ཡོང་རྒྱུ་མིན་ན་ད་ཡུ་ཁ་མུར་རྒྱུག་གི་འདུག་ཁྱེད་རང་ཕྱིར་ན་ཀ་ཁྲེ་འདུག་ཁྱོང་ཀ་ན་ཆག་ཡག་དགའ་བཟང་རེད་ཟིག་དུ་སུ་ར་ཁྲི་དང་ཧུ་གུ་དུ་སུ་ར་ཁྲི་དང་དེ་ནས་འབྲི་ཟོག་ག་ལོག་འདུག་ཁྱེད་རང་ད་ཧར་སིར་གཉིས་ཀ་མི་གཏོགས་ནི་ཟིག་དུ་མོ་ཟིག་དགུན་དཔྱིད་གཉིས་ཀ་མི་ར་ས་འདེ་མི་འཕྲོད་ནི་རྩྭ་འདེ་མི་འཕྲོད་ནི་ཆུ་འདེ་མི་འཕྲོད་ནི་ཟོག་ཟིག་རེད། དེ་མྱིང་ང་འབྲི་ཟོག་ཟེར་ནི་རེད། དེའི་ཉེན་ཁ་དང་གང་ས་ད་དེ་ཡིན་དུས་གཟུགས་ཆེ་པོ་ན་རྫིག་པོ་ན་དེ་འདྲ་ཡང་ལྟ་རྒྱུ་ཅི་མེད་ས་ཡང་རྒྱུད་པ་དེ་ཡག་པོ་མེད་ན་དེ་གཉིས་འདྲེས་ཉེན་ཞིག་མེད་ས། དེ་རེད་མོ། ལགས་སོ་གི། དེ་ནས་ད་ཆི་ཟིག་རེད་ཟིག་གི་ད་ཨ་ནི་གི་ཆེད་དུ་མྱི་གི་བསམ་གྱིན་འདི་སོང་གི་རྒྱུད་པ་རྫོགས་གོ་ནོ། ད་དཔེར་ན་ར་བའི་ནང་བཅུག་འདུག་ཁྱེད་རང་དཔེར་ན་ད་དེའི་རྒྱུད་པ་དེ་སོང་འདུག་ཁྱེད་རང་ཨ་ཅག་གི་སྤྱིར་ཡིན་ཟིག་གི་མདོ་དབུས་མཐོ་སྒང་གི་ནོར་ནག་གི་ཁྱད་ཆོས་གཅིག་ཆི་ཟིག་རེད་ཟིག་གི་ད་རུང་ཁིར་གི་འཚོ་སྟངས་གི་ཐོག་ནས། རང་བྱུང་ཁམས་དང་མི་གི་འཚོ་བ་ལ་བརྟེན་ཏེ་ཀྱང་ཁིར་གི་ནང་སྲིད་དུ་དགོས་མཁོ་ལ་བརྟེན་ཏེ་ཀྱང་ཅིག་ཆི་ཟིག་དགོས་འགྲོ་གི་ཅིག་རྣམ་པ་གི་ཙམ་ནས་སི་ར་ཡོང་འདུག་ཁྱེད་རང་བདག་སྐྱོང་ཡེད་གོ་ནི་མ་ན་དོན་ངོ་མ་བཤད་ན་སྐད་སྡུག་ཐོག་ནས་ངག་བསྡུས་ནས་ཁིར་གི་རང་བྱུང་གི་ནང་ཚུལ་རོ་རེད་རེད། རྒྱུད་འཕྲོ་ཆོག་གི། རང་བྱུང་ཁམས་ཁ་བ་གི་འདུག་མ་ཁིར་གི་རང་བྱུང་རོལ་མྱོང་ཁིར་གི་ཅིག་དེ་ཆི་ཟིག་དགོས་ནི་རེད་ཟིག་ད་ཅིག་མི་གི་ཅིག་འདིར་དང་མ་འདིར་པའི་ གཉིས་ཀྱི་བར་ན་ཡོད་ཀ། ལགས་སོ། རེད་རེད་རེད་རེད། མ་འདི་ཟེར་ན་ནི་བདག་པོ་གིས་སྤྲད་ཡོད་གི། འདི་ཟེར་ན་ནི་ཁོ་རང་ལ་རང་དབང་ཡོད་གི། རང་དབང་ཡོད། རེད་རེད་རེད། ད་དེ་མོ་ཅང་པོ་དེ་ཆི་ཟིག་རེད་ཟེར་གི། འདོན་དང་ཚོགས་དང་དེ་ཆི་ཟིག་རེད་ཟེར་གི། ད་ད་རེས་ངས་བཤད་གོ་ནོ་ད་ར་བ་བཅུག་འདུག་ཅི་རུང་ཡང་མིན་ན་ཆི་ཟིག་ལྕགས་ར་ད་དུ་མ་བཅུག་འདུག་ཅི་རུང་། དེ་གི་ཆེད་དུ་མྱི་གི་བསམ་གྱིན་འདི་སོང་དུ་ཅང་རྒྱུད་པ་དེ་བཙན་འཛིན་དགོས་དགོས་དེ་རྒྱུར་བཞག་ནི་ཅང་པོ། དེ་ནས་དེའི་རྒྱུད་པ་དེ་སོང་དུ་ཅི་རུང་ད་དེའི་ཁུར་གི་ཆི་ཟིག་གོ་རྒྱུད་པ་གི་རྒྱུད་གི་ཁུ་བ་ཡོད་ཀ། དེ་སོང་དུ་ཅང་ཉར་ཚགས་འདུག་ཅང་དེ་ནས་སོང་དུ་ཅང་ཡུ་མོ་ཤ་ཁི་བཟོ་ག་སོང་དུ་ཅང་དེ་རིན་གོང་ཧྲུའུ་ཅིན་ཟེར་གྱི་དེང་སང་དེ་མོ་སྤྲི་ཅི་ཡོད། རིན་གོང་ཧྲུའུ་ཅིན། ཨོ་ཡ། མི་ཟིག་གི། ཨོ་ཡ། མི་བཟོ་གི་སོང་དུ་ཅང་ཁུ་བ་རྒྱུད་པ་སྤེལ་གོ་ནི། ལགས་སོ། དེ་གི་སོང་དུ་ཅང་རྒྱུད་པ་བཟང་འགྲུབ་བཟང་ཟིན་རུང་དེ་ཁུ་བ་དེ་སོང་ཞིག་རྒྱ་དེ་དེ་ཕྱིར་ཉིན་དེ་བི་ལི་ཟི་ཁྲི་ཆེ་ཡོང་ན་ད། མཆིན་པ་ཆི་ཁ་ཁོར་ཁ་ཙང་ནི། ཡ། མི་ལ་འདི་དཔེར་ན་རྒན་སྤྲེལ་ལུག་གཉིས་ཀྱི་གང་ཟེར་གོ་ན། རྒན་ཁར་ཁར་ཟིག་ཆེ་རུང་འདི་རྒན་གོ་མི་ནང་རྒན་འབྲིང་བོ་ནང་ད་རྒན་ཐ་ཆུང་གི་ནང་ནས་བཟུང་དུ་ཆེ་རུང་བི་ལི་དེ་རྩེ་མགོ་བཟུང་ན་མཆིན་པ་ཆི་ཁ་ཁོར་གོ་ན་བི་ལི་དེ་མི་ཧྲ་ནི་རེད་འདྲ། བི་ལི་ཚིག་བྱུང་རྒྱུ་རེད་འདྲ། སྙིང་ནད་བྱུང་རྒྱུ་རེད་འདྲ། དེའི་རྒྱུ་མཚན་དོན་དག་མང་། འདི་ཅང་པོ་དེ་ཆ་གི་ལྗོངས་ཅང་ལྔ་གི་ས་ཆ་ནས་འབྲོག་པ་ཡོད་ས་ནོར་འདི་ཡོད་ས་ནས་ད་ཉེན་ཁ་གི་ནང་ཚུད་ཅིག་རེད། འདི་དག་ཐམས་ཅད་ཀྱི་ང་ཚོ་ནོར་ནག་གི་རྒྱུད་པ་ཚེ་གི་ཡར་ནང་ན་དྲི་བ་དྲི་གོ་ནོ་དེའི་རྒྱུད་པ་དེ་དག་ཉེན་ཁ་ཚབས་ཆེན་བཟོ་འདུག་ད་འདི་ཅང་པོ་དག་ཅིག་གི་དོ་དམ་ཟ་བདག་སྐྱོང་ཟ་འབྲོག་པ། ད་རྗེས་མ་ལ་པའི་བློ་ཐབས་འདྲ་ཐབས་ཤེས་ན་ག་འདྲ་ཡོད་ན་ད། ད་དེ་ཐབས་ཤེས་ཆེས་བཟང་བའི་ཐབས་ཤེས་དེ་ཆི་ཟིག་རེད་ཟེར། གཅིག་ནི་ཆི་ཟིག་རེད། འབྲོག་པ་རང་གི་རང་གི་ནོར་ནག་གི་རྒྱུད་པ་དེ་སྲུང་སྐྱོབ་བྱེད་རྒྱུ། རང་གི་རྒྱུད་པ་དེ་ཆི་མོ། ཡ་འདྲི་མ་འདྲི་བཤད་མི་བཅུག་ཨོ་ཡ། དེ་ནི་ཆི་ཟིག་རེད་ཟེར། དེའི་བསམ་ཚུལ་དང་འབྲེལ་བ་དེ་སོང་དུ་ཅང་འབྲེལ་ཡོད་གི་ལས་ཁུངས་ལ་སྙན་ཞུ་རྒྱག་ཅིག་ད་དཔེར་ན་ང་ཚོ་སྨེ་བའི་ཟོག་རྒྱུད་འདྲ་མཚོན་ན་འདི་གདོད་མ་ནས་བཟུང་ཅང་ས་འདི་ནང་ནས་ཟོག་གི་འབྲི་ཡིན་ན་གཡག་ཡིན་ན་འདི་བྱ་ཆུ་དུ་ཡོད་པ་བཤད་དེ་རེད། དེ་ནས་འདི་སྲུང་སྐྱོབ་བྱེད་དགོས་ན་ཆི་ཟིག་རེད་ཟེར། ད་ཆག་གཡག་ངན་པ་གཡག་ས་རྒྱུ་ད་གཅིག་གྱུར་གི་ཟེར་དགོས་ན་ར། ལས་ཁུངས་གི་སོང་འབྲེལ་ཡོད་ལས་ཁུངས་གི་སོང་དུ་ཅི་རུང་ཨོ་ད་ཁྱེད་ཅག་གི་ཡར་མར་ནས་ཆུ་དོང་ནི་ཅང་པོ་ད་ཆ་ལས་དམག་ཚོ་ར་འཁོར་ལོ་གཉིས་ཀ་བཤགས་སྡེར་གྱི་འདི་མོ་གི་ཆག་གཡག་ངན་པ་ཚང་མ་མར་གཡག་ས་ད་རེད། ཨོ་ནག་སུ་རེད། དེ་ནས་ད་ཆི་ཟིག་རེད། ཆག་གཡག་བཟང་ཁུ་སི་ར་སྐྱོང་ཟིག་ཡར་འགོ་ནས། སྲིད་གཞུང་གི་ལས་ཁུངས་འབྲེལ་ཡོད་ལས་ཁུངས་ཀྱི་དོ་དམ་ཟིག་གཞུང་ནས་འབྲོག་པ་རང་གི་དོ་དམ་ཟིག་རང་རོགས་གཉིས་ཀྱི་དོ་དམ་ཟིག་ཀྱང་རང་ས་གི་ཕྱུགས་ཀྱི་རྒྱུད་དུ་ཡོག་པ་སྐྱོང་རྒྱུ་དེ་ད་ཆེས་བཟང་བའི་ཐབས་ཁོ་རེད། དེ་ནས་ད་ལྟ་ལ་ལྟོས་འཇོག་གི་རྩྭ་ས་གི་ཆག་ན་རྩྭ་ཆག་ཆུ་ཆག་ཡིན་ཡོད་ག་ཕྱུགས་ཀྱི་གྲངས་ཀ་མང་མ་སོང་བ། དེ་ནས་ད་ཆི་ཟིག་ཟིག་གི་ད་ཆི་ཟིག་གི་རྩྭ་ས་དེ་རང་གི་རྩྭ་ས་གོ་ནི་ས་ཆ་གི་རྒྱ་ཁྱོན་དེའི་ཐོག་རང་ལ་གང་ལ་གང་འཚམ་གི་ཁུར་གི་ནོར་ནག་གི་རྒྱུད་པ་བཟང་དེ་ཁུར་གི་རྩྭ་ཆག་ཆུ་ཆག་གི་སྒོ་ནས་གསོ་སྐྱོང་ན་ད་ནོར་ནག་གི་རྒྱུད་པ་དེ་ཕྱིར་སླར་གསོ་ཐུབ་གི། ལགས་སོ་ལགས་སོ། རེད་རེད་རེད། ཡང་འདི་རིང་དྲན་གི་འདུག་ག་ད་ང་ཚོ་གི་མདོ་དབུས་མཐོ་སྒང་གི་ནོར་ནག་དེ་གི་ཤ་ཟེར་དེ་ཚང་མ་ལ་སྐད་གྲགས་ཡོད་གི་རེད། ད་ང་ཚོ་ད་ལྟ་མི་ཚང་མ་དེ་འདོད་པ་ཆེ་པོ་རེད་ཨ། མི་ཚང་མ་གི་ཟེར་ད་འབྲོག་པ་ཡིན་ན་ཤ་དགོས་ལེ་རེད་ཟེར་རེད་གི། ད་ཤ་དགོས་ནི་རེད་ཟེར་དེ་ད་དཔེར་ན་ངས་ཁྱོད་རྒན་ལགས་གི་གསུང་བོ་དེ་ལ་འདི་ནོར་ནག་དེ་ཡང་ད་དཔེར་ན་རིན་པོ་ཆེ་འདྲ་པོ་ཅིག་གྲངས་ཀ་ཉུང་ཉུང་དེ་རེད་དེ་འགའ་གི། ད་ཤ་བཞག་པའི་དབང་དུ་བཏང་ན། འཇུག་པ་འཇུག་པ་ཅིག་ཟེར་འགྲོ་ས་རེད་པ་དེ། དེ་འདྲ་གི་ཉེན་ཁ་ཡོད་ལེ་རེད། ད་དཔེར་ན་ཨོ་ང་ཚོ་འབྲོག་ལས་དར་སྤེལ་གཏོང་དགོས་རེད། གཡག་ཚོ་བཤའ་དགོས་རེད། འབྲི་ཚོ་བཤའ་དགོས་རེད། ཤ་ནི་བཙོང་དགོས་རེད་ཟེར་ཚར་དེ་རེད། ད་དེ་ཚོ་དེ་ཡང་གྲངས་ཀ་ལའང་ཉུང་ཉུང་ཞིག་འགའ་དེ་དེ་དང་ཡང་འགལ་བ་འདྲ་ཅིག་ཡོད་ག་གི། དེ་ག་འདྲ་ན་བློ་ཐག་ཡོད་ཅིག་ད་འདི་འདི་མོ་ཟིག་གི་གོ་བ་ལེན་དགོས་གི་ལ། གཅིག་ཆི་ཟིག་རེད། དེ་རིང་ཁ་སང་རྒྱལ་ཁབ་ཀྱི་སྲིད་ཇུས་ཀྱི་ཐོག་ནས་ད་སྤུས་ཚད་མཐོ་བའི་འཕེལ་རྒྱས་སུ་འཇོག་ལགས་སོ། སྤུས་ཚད་མཐོ་བའི་འཕེལ་རྒྱས། སྤུས་ཚད་མཐོ་བའི་འཕེལ་རྒྱས་དེ་རེད། ལགས་སོ་གི། གཉིས་ཆི་ཟིག་རེད་ཟིག་གི་ད། ད་ཐོན་རྫས་ཡིན་ཟིག་གི་ཐོན་རྫས་ཀྱི་ནང་གི་ཚད་ལྡན་ཐོན་རྫས། ད་高端产品ཟིག་གི་ཚད་ལྡན་ཐོན་རྫས། ཞིང་ཚད་ལྡན་ཐོན་རྫས། དེ་གཉིས་ཀ་གི་ལ་ཁ་བ་སོང་ཟིག་གི། དེ་ཁུར་གི་ཅིག་ཆི་ཟིག་གོ་ནི་གོ་རིན་གོང་དེ་ཡར་བ་སོང་ཟིག་མོ། རིན་གོང་དེ་ཡོད་དུས་དཔལ་འབྱོར་གི་སྒོར་མོ་དེ་རག་བཞག་ན་དེ་ཆི་ཟིག་རེད་ཟིག་གི་རང་གི་འཚོ་བ་དེ་ཁག་ཐེག་ཐུབ་སོང་། འཚོ་བ་ཁག་ཐེག་ཐུབ་སོང་ཚར་དུས་གྲངས་ཀ་མང་ཟིག་དགོས་དོན་མེད་ག་ད་ད་རེས་ཡར་ནང་ན་ཆེ་གི་གསུང་གོ་ནི་དེ་རེད། ཁྲི་ཚོ་སྟོང་ཚོ་གཅིག་དང་300་400ཟིག་མ་གཏོགས་མེད་གི་ཟེར་གོ་ནི། མེད་གི་ཟེར། འདི་རང་རེའི་རྒྱལ་ཁབ་ཀྱི་མྱི་གྲངས་ལྟར་བ་སོང་ན་ཉི་མ་གཅིག་ག་བཟོས་ཚར་ནི་མི་ཚད་དུ་རུས་པ་ནས་གདོང་ངས་ཁོ་ནས་མཐོང་ཡོང་ཆོག་ག་ཨོ་ཡ། མདོ་དབུས་མཐོ་སྒང་གི་ནོར་བཙོང་བ་དེ་ད་ང་ཚོ་ཀྲུང་གོ་མི་དུང་ཕྱུར་11གི་ཉི་མ་གཅིག་གི་ཁ་ཟས་འདྲ་པོ་ཅིག་མ་གཏོགས་ཡོད་ནི་མ་རེད་ཡ། བཟོ་ནས་གཅིག་ཚང་མ་ཕྱིས་ནས་བཟོས་ཚར་ནི་མི་ཚད་ཁོ་མཐོང་ནི་མི་ཚད་རུས་པ་ནས་གདོང་ནས་སོང་ན་ཆོག་གི་མོ། ལགས་སོ། ཡིན་ན་ཡང་ལྟོས་ས་ལྟོས་འཇོག་གི་སོང་དུ་ཅང་ཨོ་མདོ་དབུས་མཐོ་སྒང་འདི་ནི་ང་ཚོ་རང་རེའི་རྒྱལ་ཁབ་ཀྱི་ཆི་ཟིག་རེད་ཟེར་གི་མདོ་དབུས་མཐོ་སྒང་འདི་ནི་ཆི་ཟིག་རེད། འབྲོག་ལས་གཙོ་གཉེར་ཡིན་པ། འབྲོག་པ་གི་འཚོ་བ། འབྲོག་པ་གི་སྐྱེ་ཁམས། འབྲོག་པ་གི་རིག་གནས། འབྲོག་པ་གི་ཐོན་ལས། འདི་མོ་གི་དམིགས་བསལ་ཟིག་གི་ལམ་ཁ་གི་ཐོག་ནས་ད་ཆི་ཟིག་རེད་ཟེར་གི་ཚད་ཐིག་ཡོད་པ། འཆར་གཞི་ཡོད་པ། འདིའི་ལམ་ཁ་དེ་འཇོག་རྒྱུ་དེ་ཧ་ཅང་གལ་ཆེ་བོ། དེ་ནས་ད་ལྟ་རེད། དཔེར་བླངས་བྱས་ན་ད་ཡར་ལངས་ན་ཆེ་གི་སོང་གོ་ནོ་དེར། མྱི་མགོ་ནག་བསྟེན་ས་སྤུ་ནག་ཟེར་གི་འདུག་རྒྱུ་དེ་སྤྲུལ་པ་ས་ཆགས་བ་སོ་ཁ་སྐྱེས་ངར་ཆ་གི་མདོ་དབུས་མཐོ་སྒང་གི་ཐུན་མོང་མིན་པའི་དེ་འདིར་སྣང་ཚུལ་རེད། རིག་གནས་ཀྱི་སྣང་ཚུལ་རེད། འཚོ་བ་གི་སྣང་ཚུལ་རེད། སྐྱེ་ཁམས་ཀྱི་སྣང་ཚུལ་རེད། དེ་ནི་ང་འདྲ་མཚོན་ན་དེར་ངོ་མ་ཨ་ན་མི་ན་ཡིན་ཟིག་དེ་ཟིག་གི་ད་ང་ཡན་ཆོད་གི་ང་འདྲ་རང་ཉིད་འདྲ་མཚོན་ན་འབྲོག་པ་རེད། རེད། འབྲོག་ཕྲུག་རེད། སྒོ་ཕྱུགས་ག་ཅག་ཅིག་དགའ། ཡིན་ན་ཡང་ངའི་རང་གི་གྲོགས་པོ་རེད། ཕ་མ་རེད། བཟའ་ཚང་རེད་ཟེར་གི་འདུག་རྒྱུ་དེ་ཟོག་མ་བཤའ་ཤ་མ་ཟ་ཟེར་གི་སྐད་ཆ་ཚིག་གཅིག་བཤད་གི། ལགས་སོ། དེ་བཤད་ནོ་གི་མྱི་ང་མ་རེད། དེ་གཅིག་བཏང་ཟིག་གི་དེ་བཟང་ཆ་ཡིན་ན་ཐང་ད་གཅིག་བཏང་ཟིག་གི་དེ་ཉེན་ཁ་ར་ཡིན་ན། རེད་རེད་རེད། དེའི་རྐྱེན་གི་དེ་ཡེ་དང་འདི་མ་ཡེ་ཟེར་རྒྱུ་དེ་ཧ་ཅང་དཀའ་མོ་རེད། ད་ང་རང་ཉིད་ཀྱི་བསམ་ཚུལ་ཡིན་ན། མྱི་མགོ་ནག་བསྟེན་ས་སྤུ་ནག་སྤུ་ནག་བསྟེན་ས་སྤང་སྤོ་ཟེར་རྒྱུ་མདོ་དབུས་མཐོ་སྒང་གི་ཐུན་མོང་མིན་པའི་འཚོ་བ་གི་སྣང་ཚུལ་ཟིག་དང་རིག་གནས་ཀྱི་སྣང་ཚུལ་འདི་བརྩི་འཇོག་དང་འདི་ཆི་ཟིག་རེད་ཟིག་གི་རིན་ཐང་ཡོད་པ་ཟིག་ག་འདོགས་རྒྱུ་དེ་ཧ་ཅང་གལ་ཆེ་པོ་རེད། ད་དེ་འདྲ་བསམ་གི་འདུག་དེ་རེད་དེ་རེད་དེ་རེད། ད་དེ་ལ་ཕྱོགས་གཉིས་སུ་མ་ལྷུང་བ་དེ་གལ་ཆེན་པོ་ཡིན་ས་རེད་ག། མ་ཤ་ཟེར་བསྟེན་ནས་མ་ཤ་ཟེར་ན་ཡང་དེ་ནས་ཟ་དགོས་ནི་རེད། བསྟེན་དགོས་ནི་རེད། འཚོ་བ་བསྟེན་ས་རེད་ཨ་གི། ད་ཨོ་ཤ་ཞོ་ཟེར་ན་ཡང་དེ་ནས་ཉི་མ་གཅིག་གཉིས་ཀྱི་སྐབས་ཟེར་རེད་འདུག་ཨ། ད་དེ་ཡང་ཅི་ཞིག་གི་རྒྱུན་མཐུད་པའི་འཕེལ་རྒྱས་ཀྱི་གཏོང་དགོས་ན་ཐབས་ཤེས་མང་པོ་ཡོད་ཀྱི་ར། འཕེལ་ཐུབ་མང་པོ་དེ་ནས། ད་རུང་འདི་མོ་བསམ་བློ་བཏང་ཕྱིར་འོང་ན་ལགས་སོ། རྒན་ལགས། འཛམ་བུ་གླིང་གི་ཐོག་ཏུ་སྲོག་ཆགས་ཁ་ཟས་སུ་བསྟེན་པའི་མི་གྲངས་མི་རིགས་འདྲ་མི་འདྲ་རྒྱལ་ཁབ་འདྲ་མི་འདྲ་རེད། ལགས་སོ། རྒྱ་མཚོའི་ཁ་ན་ཡོད་པའི་ཁུར་གི་ཆི་ཟིག་རེད། རྒྱ་མཚོ་ནང་གི་ཉ་ལྕོང་ཟ་རྒྱུ། ལགས་སོ། ལགས་སོ། རེད། ང་ཚོ་མདོ་དབུས་མཐོ་སྒང་གི་མི་འདི་དང་འབྲོག་པ་འདི་ཚོ་སེམས་ཁམས་འདི་དང་སེམས་གཤིས་ཐོག་ནས་འདི་མོ་བསམ་བློ་བཏང་ནས་སོང་ན་ངོ་མ་ཞེ་གི་ཅིག་ཆི་ཟིག་གོ་འགྲོ་གོ། ཨ་ཅག་གི་དད་པ་གི་སྟོབས་ཤུགས་དེ་ཧ་ཅང་ཆེན་པོ་མོ། ཡིན་ན་ཁི་ཆོར་སྒོ་ཕྱུགས་ཟེར་ན་ར་ཁིར་གི་ཁིར་གི་ད་འདིར་ནམ་རྒྱུན་ངས་རྒྱ་དུ་ཆ་ད་དེ་རྒྱ་མི་རིགས་ན་ཆ་ག་རེད། མི་རིགས་གཞན་པ་དེ་འབྲེལ་བ་རྒྱག་གོ་ནི་སྐབས་སུ་ཁིར་ཆོས་དེ་ཟེར། འདི་མོ་ཟོག་མང་ཟོག་ཧ་ཧ་ཧ། འདི་མོ་ཟོག་མང་འདི་ཟོས་ར་ཚར་གྱི་མ་རེད། ཁིར་ཆོས་དེ་མོ་ཟོག་སྐད་ཆ་བཤད། ལགས་སོ་ལགས་སོ། ནམ་རྒྱུན་དུ་ཟེར་ནི་རེད། ཁྱོད་ཆོས་དུ་ད་འདི་ཚང་མ་དུ་བྱང་ཆོག་ཆོག་ཡིན་ནི་མ་རེད་ཟེར་ནི། འདི་ཟོག་གི་ནང་ཚར་འདི་ནང་ན་ཆི་ཟེར་རེད་ཟེར་གི་ད་ཚེ་ཐར་ཟེར་གྱི། ལྷ་གཡག་ཟེར་གྱི། ལྷ་འབྲི་མ་ཟེར་གྱི། སྲུང་གཡག་ཟེར་གྱི། སྲུང་འབྲི་མ་ཟེར་གྱི་ཡོད་ཀ། ད་འདི་ནང་ན་མང་པོ་ཡོད་ནི། དེང་གཟར་གི་སོ་གི་བྲིན་གི་མ་ཟེར་གི་འདུག་ཅི་བྲིན་གི་ནང་ང་བརྩི་གོ་ནི། དེ་ཧ་ར་དེ་ན་ཟོག་འདི་ཧ་དེ་ན་ཆག་ཅིག་རེད། ད་འདི་ནང་ནས་འབྲོག་གི་བཤད་དང་མ་བཤད་དེ་ཁིར་གི་འདི་ཟིག་ཡོད་ནི་རེད། ལགས་སོ་ལགས་སོ། འགྲིག་ལམ་ཟིག་ཡོད་ནི་རེད། རེད་རེད་རེད་རེད། ངས་ནི་སྐམ་ཟིག་བཤད་ན་ར་སོང་འདུག་ཅེ་རུང་ད་དེ་མཆོད་མེ་ཟིག་ཡོད་ནི། སྟོང་ཕྱག་ཟིག་ཡོད་ནི་ལ་སོགས་པ་དེ་ཁིར་གི་ཅིག་ཆི་ཟིག་གོ་ནི། སྲོག་ཆགས་དེ་དེའི་ནང་དོན་ཆི་ཟིག་བཤད་གོ་འདུག་སྲོག་ཆགས་དེ་ཚེ་སྲོག་ལ་བརྩི་མཐོང་བྱེད་པ། དེ་རེད་དེ་རེད་དེ་རེད། འཚོ་བ་ཟིག་དང་རིག་གནས་ཟིག་རེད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 ། ད་ང་ཚོ་མདོ་དབུས་མཐོ་སྒང་གི་འབྲོག་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་རེད། དེ་རེད་དེ་རེད། དེ་ཁིར་གི་ལ་འདྲི་ཞི་འདྲི་འདི་མིན་འདུག་གོ་ནི། འཚོ་བ་ཟིག་དང་རིག་གནས་ཟིག་དང་ད་སོ་གི་སྣང་ཚུལ་ཟིག་ར། དེ་རེད་དེ་རེད། དེ་ནས་ཁྱེད་ད་ཞིག་གི་ངེས་པར་གི་ངོ་མའི་འདི་མོ་རྒྱུས་ལོན་ཡིན་འདྲ་ཁྱེད་རང་ན་ང་ཚོ་དེ་ཡིན་དགོས་བ། ཨ་ན་མ་ན་བཤད་ན་རྒན་ཁྱེད་ལ་གཞི་ཅི་ཟེར། ད་འདི་ནོར་ནག་གི་འབྲེལ་ཡོད་གི་ཤེས་བྱ་ཡོད་ཚད་དེ་འདི་མོ་རྒྱུས་ལོན་འདྲ་ཁྱེད་རང་འདི་ལྷག་པར་གི་ཤ་དང་འབྲེལ་ཡོད་གི་ཤ་གི་འོ་ཀ། ལགས་སོ། དེ་ཁིར་གི་ད་ཁིར་གི་སྐད་བརྡ་ཡིན་ན་ཆོག་གི། རིག་གནས་དེ་སྣང་ཚུལ་དེ་གི་རྒྱུས་ལོན་ནི་གོ་ནི་སྐབས་སུ་ཟེར་དགོས་འདྲ། དཔེར་ན་ད་དཔེར་བླངས་བཤད་སྟངས་ཟིག་གི་མག་པ་གི་ཤ་སྐལ། མནའ་མ་གི་ཤ་སྐལ། བླ་མ་གི་ཤ་སྐལ། གསོལ་སྐལ་ཟེར་འདུག་ཁྱེད་རང་ཀ། ལགས་སོ། ཤ་དེ་ད་དེ་ནི་ད་ཤ་དང་འབྲེལ་ཡོད་གི་གཏམ་རྒྱུད། ངག་རྒྱུན། བཤད་རྒྱུན། ད་ཤ་མ་ཚ་བ་མང་པོ་རེད། གལ་ཏེ་ཤ་མ་ཟོས་ན་འདི་རིགས་གི་སྣང་ཚུལ་ཚང་མ་འབུད་པ་རེད། དེ་རེད་དེ་རེད། རང་ཤུགས་ཀྱིས་མེད་འཇོག་ག། དེ་རེད། དེ་ན་དེ་རེད། རིག་གནས་ཀྱི་སྣང་ཚུལ་གཅིག་མེད་དུས་ད་ཨ་ཅག་གི་འོ་ཐོ་ག་བ་བྲིས་ངང་གི་ཁ་ཡིག་ས་ཟེར་གྱི་བཟོ། དེ་རེད་དེ་རེད། འདི་ནི་སྣང་ཚུལ་གཅིག་མེད། འདི་ནི་སྣང་ཚུལ་གཅིག་མེད། འདི་ནི་སྣང་ཚུལ་གཅིག་མེད་དུས་དེ་གི་ད་ཅི་རང་བ་གཏོང་ག། དེ་རེད་དེ་རེད་དེ་རེད། ད་དེ་རེད་ངོ་མ་རེད། ད་ག་རུ་ནོར་ཟེར་དེ་ལ་ཡང་གཅིག་ནས་ང་ཚོ་གི་ད་མདོ་དབུས་མཐོ་སྒང་གི་གཏད་ས་རེད། ཤ་ལ་ལུས་གཏད། ད་རུང་སྤགས་ལ་གཏད་ཆོག་འདུག་རྩིད་པ་ལ་གཏད་ཆོག་འདུག་མར་ལ་གཏད་ཆོག་འདུག་ཕྱུ་ར་ལ་གཏད་ཆོག་འདུག་ད་མང་པོ་ལ་གཏད་ཆོག་འདུག་ང་ཚོ་ངོ་ཤེས་སྐྱེས་པ་གཅིག་གིས་ཁོ་ཚོ་གི་ཟེར་ན་ཕྱུ་ར་ཆུང་ཆུང་དེ་ན་གྱི་འཛམ་བུ་གླིང་ཁོ་ཚོ་རུས་སུ་ཡོད་ཀྱི་ལ་ལས་དོན་མི་འདྲ་གི་36་ཡོད་གི་ཟེར། དེ་དུས་ལ་ད་ང་ཚོ་གི་འབྲོག་པ་ཚོ་ཡིན་ན་ཡང་ད་དེ་ཤུགས་མང་པོ་གི་ཐད་ནས་ནོར་འདི་ལ་ད་བལྟས་ན་གཏད་ལུགས་མང་པོ་ཞིག་ཡོད་ས་རེད་རེད། གལ་སྲིད་མདོ་དབུས་མཐོ་སྒང་འདི་ལ་དཔེར་ན་རྒན་ཁྱེད་རང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ནས་བཤད་པ་ཡིན་ན། གལ་སྲིད་ནོར་འདི་མེད་པ་ཆགས་སོང་ན་ཁོར་ཡུག་ལ་གནོད་པ་ཆེ་པོ་ཡོད་ཀྱི་རེད། གནོད་པ་ཚབས་ཆེན་པོ་རེད། ལགས་སོ་གི། དཔེར་བླངས་བཤད་སྟངས་ཨ་ཅག་གི་འདི་ཟེར་ནི་རེད་མོ། མདོ་དབུས་མཐོ་སྒང་གི་གནམ་གཤིས་དེ་དང་མདོ་དབུས་མཐོ་སྒང་གི་སྐྱེ་ཁམས་ཀྱི་སྣང་ཚུལ་འདི་ལ་ཨ་ཅག་གི་འདི་ཡོད་ནི་རེད། གཏམ་དཔེ་ཟིག་ལགས་སོ་གི། སྤྲུལ་པའི་གངས་རྒན་མ་བཞི་ན་ཟེར་ནི་རེད། འབྲོང་རྒོད་རུང་བྲག་ཁ་རྒོད་ཀྱི་མེད་ཟེར། ཡ། ད་དེ་དང་མདོ་དབུས་མཐོ་སྒང་གི་སྐྱེ་ཁམས་ཀྱི་ཆེས་ཆེ་བའི་ད་ཆི་ཟེར་སྣང་ཚུལ་ཟིག་ད་ཁྱད་ཆོས་ཟིག་རེད་ཡ། ལགས་སོ་གི། ད་ཆི་ཟེར་རེད་ཟེར་མདོ་དབུས་མཐོ་སྒང་གི་གནམ་གཤིས་དང་འགྱུར་བ་དེ་ཐེབས་གི་ཡོད་མེད་ད་གངས་བཞུ་གི་ཡོད་མེད་ལ་ལྟ་དགོས་གི། གངས་དེ་ཡར་བཞུ་གི་བཞུ་གི་དེ་གངས་གི་སྣང་ཚུལ་དེ་ཆི་ཟིག་ལ་ལྟ་དགོས་གི་ཟེར་ན་སྲོག་ཆགས་ཟིག་གི་ཐོག་ནས་འབྲོང་གི་སྣང་ཚུལ་ལ་ལྟ་དགོས། འབྲོང་གི་རྭ་ཁ་དང་སྐེ་དང་བྲག་ཁ་དང་ཨ་ཅེ་བྲག་ཁ་ཟེར་གོ་ནི་སྐོར་གི་བྲག་ཡོད་ཀ། ད་འདི་རི་སྐྱེས་སྲོག་ཆགས་ན་དེ་བྲག་ཟེར་ན་ཝ་མོ་བྲག་ཟེར་ག་དེ་བྲག་ཁ་དེ་དེ་ད་ཆི་ཟེར་གོ་ནི་རེད། སྤྲུལ་པའི་གངས་རྒན་མ་བཞི་ན། འབྲོང་ཆི་མོ་རྒོད་སོང་རུང་གི་ཁིར་གི་རྒྱུད་པ་དེ་ལ་རྒྱུ་མེད། ནང་དོན་དེ་རེད་མོ། གལ་ཏེ་གངས་བཞུ་གི་བཞུ་གི་འབྲོང་དེ་དེ་ར་ཡོད་རྒྱུ་མ་རེད། དེ་འདི་དེ་དང་འབྲེལ་བའི་སྲོག་ཆགས་རི་ཚོགས་མེད་པ་ཡོད་རྒྱུ་མ་རེད། ད་དེ་རིང་ཁ་སང་རྒྱལ་ཁབ་བཤད་གོ་ནོ་ཧྲིན་བོ་多样性། འོ་མ་多样性། སྐྱེ་དངོས་སྣ་མང་ཅན་དང་རིག་གནས་སྣ་མང་ཅན་དང་ཧ་ཅང་གཙིགས་ཆེན་ནས་གོ་ག་རང་རེ་རྒྱལ་ཁབ། དེ་རེད་དེ་རེད། དེའི་ཁྱེད་རང་འདི་ད་ཆི་ཟིག་རེད་ཟིག་ད་འདི་རེད། འདི་མོ་གི་སྣང་ཚུལ་གཅིག་གི་ཐོག་ནས་ད་མདོ་དབུས་མཐོ་སྒང་གི་སྐྱེ་ཁམས་གི་སྣང་ཚུལ་དེ་ལ་ཁིར་གི་ཐད་ཀར་གི་ཁིར་གི་ཅིག་ཆི་ཟིག་གོ་འགྲོ་གོ་ད་ ཤུགས་རྐྱེན་འདྲ་ཐེབས་འདྲ་ར། ཨོ་ཡ་ཤུགས་རྐྱེན་འདྲ་ཐེབས། དེ་རེད་དེ་རེད། དེ་དང་ནང་བཞིན་ད་ཆི་ཟིག་ད་གཟུགས་ཀྱི་རྒྱུད་པ་འགྱུར་གོ་ནོ་དེ་རེད། ད་མེ་ཏོག་མང་ང་མེད་གོ་ནོ་དེ་རེད། ད་སྲོག་ཆགས་རྩི་ཤིང་སྲོག་ཆགས་དཀོན་མོ་རིགས་མང་ང་མེད་གོ་ནོ་འདི་དག་དེ་རེད་དེ་རེད་དེ་རེད། ཆི་ཟིག་རེད་ཟིག་ད་འཚོ་བ་དེ་ད་སྒོ་ཕྱུགས་དེ་ད་ཚང་མ་ད་ཆི་ཟིག་གོ་ད་སྲོག་ཆགས་དེ་སྲོག་ཆགས་གཅིག་དང་སྲོག་ཆགས་གཅིག་ལ་བརྟེན་པ། བརྟེན་འགྲོ་གོ་ར། ད་ཅིག་ཆི་ཟེར་རེད་ཟིག་ཧྲིན་བོ་ལེན་ཟེར་གོ་ག་སྲོག་ཆགས་གཅིག་སྲོག་ཆགས་གཅིག་ལ་བརྟེན་པ། སྐྱེ་དངོས་གཅིག་སྐྱེ་དངོས་གཅིག་ལ་བརྟེན་པ། གཅིག་གིས་གཅིག་ལ་བརྟེན་པ་གི་རང་བཞིན་གི་སྒོ་ནས་ད་འཇིག་རྟེན་གི་སྣང་ཚུལ་ཟིག་ད་འཚོ་བ་གི་སྣང་ཚུལ་སྐྱེ་ཁམས་གི་སྣང་ཚུལ་ཟིག་ཆི་རེད་འདུག་གོ་ནོ་ག་དེ་ཡི་ཁྱེད་རང་ད་ཆི་གི་ཡར་ན་སོང་དེ་གི་ལྷག་པར་གི་ད་འབྲོག་པ་འདྲ་མཚོན་ན་ད་འདི་ཟེར་ནི་རེད་མོ། ཨ་ནི་གི་དཔེ་བླངས་ཆོག་དམ་མདོ་དབུས་མཐོ་སྒང་གི་ད་རྒྱ་གི་ཆེད་མཁས་པ་ཟིག་ཡིག་ཚང་ཟིག་ན་འདུག་མོ། ཁྱིམ་ཚང་དུ་གྲངས་ས་ཡ་2་གི་ཨ་ནི་གི་ཆུ་ན་འོན་ཐི་ཟེར་གོ་ནོ། ད་འདི་ཅིག་ཆི་ཟེར་གོ་ནོ། མེ་དྲོད་དྲོད་གི། ཁྱིམ་གི་དྲོད་དེ་ད་ཟས་རིགས་གཡོ་སྐོལ་དེ་གཙོ་བོ་ནོ་གཙོ་བོ་གང་ལ་བརྟེན་ནོ་གི་ཟེར་གི་ནོར་ནག་གི་ལྕི་བ་ལ་བརྟེན་ནོ། གལ་ཏེ་ནོར་ནག་མེད་ན། ནོར་ནག་སྐྱེ་དེའི་ཐོག་ནས་ཆ་ཤས་ཁུར་གི་སྐྱེ་བ་གི་དགེ་མཚན་བྱ་དགོས། གལ་ཏེ་ནོར་ནག་མེད་ན་མདོ་དབུས་མཐོ་སྒང་གི་འདི་འབྲོག་པ་འདི་དག་ཐམས་ཅད་ཀྱི་རྡོ་སོལ་གློག་ཞགས་ནས་དབང་དུ་བཏང་ན། དེ་རིང་ཁ་རྩང་གི་མདོ་དབུས་མཐོ་སྒང་གི་ནམ་མཁའ་སྔོན་པོ་འདི་དང་སྤྲིན་པ་དཀར་པོ་ཆུ་མིག་དྭངས་མོ་འདི་ཧ་ཅང་བཤད་དཀའ་མོ། དེའི་རྐྱེན་གྱིས་ནོར་ནག་འདི་ནི་མདོ་དབུས་མཐོ་སྒང་གི་སྐྱེ་ཁམས་ཀྱི་ཆེས་ཆེ་བའི་གལ་ཆེན་གྱི་རང་བཞིན་གྱི་དང་མི་ཡི་ནམ་མཁའ་མ་ལྟ་བུ་རེད། རེད་རེད་རེད་རེད། ད་དེ་འདྲ་ཟེར་གོ་ནི། ལགས་སོ། དེ་ཡང་མགོ་ནག་བོད་ཀྱི་གཏམ་དཔེ་ལ། མི་ཚེ་95དང་གཡག་ཚེ་25ཞེས་གཡག་གཅིག་གི་ཚེ་ཚད་ཕལ་ཆེར་ལོ་25ཡིན། འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་མང་ཆེ་བས་གཡག་ཟེར་བ་དང་། བོད་རང་གིས་ཕོ་ལ་གཡག་དང་མོ་ལ་འབྲི་ཟེར། ནོར་ནག་ནི་མཚོ་འཕགས་3200ནས་5500བར་དུ་འཚོ་གནས་བྱེད་པའི་མཐོ་སྒང་འབྲོག་པའི་གྲོགས་པོ་ཡག་ཤོས་ཤིག་ཡིན་ལ། མགོ་ཡི་རྭ་རྩེ་ནས་རྐང་གི་སུག་སྐེད་བར་མཐོ་སྒང་འབྲོག་པའི་བཟའ་བཏུང་དང་གྱོན་གོས་སྡོད་གནས་སོགས་ཀྱི་འབྱུང་ཁུངས་རེད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཁྱུང་མཆུ་རྩྭ་ཐང་དུ་སོང་ནས་མུ་མཐུད་དེ་ནོར་ནག་ཞིབ་འཇུག་པ་བ་རི་བློ་གྲོས་རྣམ་རྒྱལ་ལགས་དང་མཉམ་དུ་ནོར་ནག་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ད་ངས་སྐབས་རེ་འདི་འདྲ་དྲན་གི་འདུག་དེ་རིང་སང་ཉིན་སྟག་དང་གཟིག་དང་དོམ་དང་སྤྲེལ་ཚང་མ་དེ་རྒྱལ་ཁབ་ཀྱི་སྲུང་སྐྱོབ་བཟོ་རྒྱུ་གི་དེ་འདྲ་རེད་འདུག་རྒན་ལགས། མ་འོངས་པ་ལ་ནོར་ནག་དེ་ཡང་རྒྱལ་ཁབ་ཀྱི་རིམ་པ་དང་པོའི་སྲུང་སྐྱོབ་བཟོ་རྒྱུ་དེ་འདྲའི་གྲས་ལ་ལྷུང་རྒྱུ་གི་ཉེན་ཁ་ཡོད་ས་རེད་པ། ད་ལྟ་ཆི་ཟེར་དགོས་ནི་གོ་རྒན་ལགས། ད་ནོར་ནག་གི་མེས་པོ་འབྲོང་འདྲ་སྟོན་ན་དེ་རིང་ཁ་རྩང་རིམ་པ་དང་པོ་སྲོག་ཆགས་རེད་མོ། རེད། རེད་མོ། ལགས་སོ། 国家一级保护动物། འབྲོང་འདྲ་འཕྲོད་ན་野猫ནི་ཅང་བོ། རེད་རེད་རེད་རེད། 一级保护动物། དེ་རེད་དེ་རེད། ཡིན་ན་ར་ད་ཁྱོད་ཚོ་ད་སྔ་རྒྱལ་ཁབ་ཀྱི་ཚད་ལྡན་ཟོག་རྒྱུད་ཀྱི་ནང་ལྗོངས་ཞིང་ལྔ་གི་ཟོག་རྒྱུད་ཀྱི་ནང་ཕལ་ཆེར་ནོར་ནག་གི་རྒྱུད་པ་དག་ཐོག་རྒྱུད་པ་20ལ་ཉེ་བ་ཟིག་སྲུང་སྐྱོབ་ཡེད་བཏང་ནི། དཔེར་ན་ངི་ཆ་འདྲ་མཚོན་ན་ཨ་ཆི་སྨེ་བ་གི་ཟོག་འདི་ཡང་དེ་ནང་གི་སྲུང་སྐྱོབ་གི་ཟོག་རྒྱུད་གཅིག་རེད། འདི་མ་འོངས་པ་ན་འདི་རྒྱུད་པ་དེ་ཉམས་མི་ཟད་ཀྱི་གོ་ནི་སྐབས་སུ་ཨ་ཆ་གི་འདི་ཨ་ཆ་གི་འདི་ཁྲིན་ཏུའུ་གི་དོམ་ཁྲ་རི་སྲུང་སྐྱོབ་ཡེད་གོ་ག་འདི་ཐང་ཐང་དུ་སྲུང་སྐྱོབ་ཡེད་གོ་ནི། འདི་ངེས་པར་གི་རྒྱལ་ཁབ་གཅིག་གི་ཐོག་ན་དུ་ཡོང་ནི། རེད་རེད་རེད། དེ་ཅན་གི་ནང་ནང་གཞི་ནང་ནས་བཟུང་དུ་བྱུང་ད་ངས་འདི་མི་རྒྱུས་ལོན་ནས་ད་ང་ནམ་རྒྱུན་འདི་འབྲོག་པ་ནང་རྒྱུན་གི་ཡོང་གི་ཡོད། དེ་ཕྱིར་རང་འདི་ད་ནང་ནང་གཞི་ནང་འདི་ད་དུས་ཆེན་འདྲ་འདྲ་འདི་མོ་གི་སྐབས་བར་ཆེད་དུ་ཁིར་གི་ས་གནས་འདི་ཨ་ཅག་གི་ཁྱུང་མཆུ་གི་སྨེ་བ་གི་ཟོག་ཅིག་ཅང་པོ་དུ་ཕྱིར་སླར་གསོ་ཡི་དེ་ཁིར་གི་ཟོག་ད་ཟོག་གི་འགྲན་བསྡུར་སྤེལ་དེ་མི་ཕྱིར་རང་འདི་ད་ད་རེས་ཆེ་གེ་ཡར་ནང་དུ་ཆ་གོ་ནི་དེར་མ་འོངས་པ་ན་འདི་རྒྱུད་པ་དུ་ཚང་མ་དུ་སྲུང་སྐྱོབ་འཇོག་ནི། དེ་བཞིན་གི་ད་ཨ་ཅག་གི་དེ་རིང་ཁ་སང་རྒྱལ་ཁབ་གི་སྲིད་ཇུས་གི་ཐོག་ན་ར་བཤད་གོ་ནི་ཅང་པོ་དེ་འདི་遗传资源保护། 遗传ཟེར་གོ་ནི་སྐབས་སུ་སོན་རྒྱུད་རེད་མོ། རེད་རེད། སོན་རྒྱུད་དུ་རྩི་ཤིང་གི་སོན་རྒྱུད། སྒོ་ཕྱུགས་ཀྱི་སོན་རྒྱུད། འདབ་ཆགས་ཀྱི་སོན་རྒྱུད། སོན་རྒྱུད་ཡོད་དོ་ཅོག་ལ་ལྟོས། དེའི་ནང་ནས་སོན་རྒྱུད་དཀོན་མོ་རུ་རང་རེའི་རྒྱལ་ཁབ་ལ་ཐུན་མོང་མ་ཡིན་པའི་སྐྱེ་ཁམས་དེ་དང་རིག་གནས་དེ་དང་འཚོ་བ་དེ་དང་འབྲེལ་བ་ནི་སོན་རྒྱུད་ཡོད་དོ་ཅོག་ལ་སྲུང་སྐྱོབ་བྱེད། དེ་ཅན་གྱི་ང་ཚོ་འདི་ནོར་ནག་གི་རྒྱུད་པ་འདི་ལ་མ་འོངས་པ་ན་སྲུང་སྐྱོབ་ཀྱི་དེ་རེད་དེ་རེད་དེ་རེད། ཡོངས་སུ་འགྲོ་ཐུབ་ནི་རེད། ངོ་མ་རེད་ངོ་མ་རེད། ད་ང་ཚོ་འདྲ་པོ་ཞིག་ནི་གྲོང་ཁྱེར་ནང་འདུག་ཚར་ཡ་གི། ད་མདོ་དབུས་མཐོ་སྒང་ལ་ཅིག་ཟེར་འདི་འདྲའི་ནམ་མཁའ་སྔོན་པོ་སྤྲིན་དཀར་པོ་ཉི་འོད་ཡག་མོ་དེ་ནས་སྦྲ་རེ་ཡོང་དུས་ནོར་རེ་ཡོང་དུས་འདི་གི་ཁོར་ཡུག་དེ་དུ་ཧ་ཅང་འཚམ་པོ་ན་རེད་གོ་བ་གི། འདི་འདྲའི་གི་ས་ཆ་ཅིག་ལ་ཅིག་འདི་ཁྱོད་ཙག་26ཀྱི་ཁང་པ་ཅིག་ལས་ཡ་ན་ཅིག་འདི་དང་ཅིག་ཁོར་ཡུག་དུ་ཅིག་མ་འཚམ་གི་གི་སྣང་བ་འདྲ་ཅིག་ངོ་མ། འདི་འདྲའི་གི་སྦྲ་ནག་ཅིག་རེ་ཡོང་དུས་ནས་ཨོ་ད་འདི་གི་ཁོར་ཡུག་དང་ཧ་ཅང་འཚམ་པོ་ན་སེམས་པ་སྐྱིད་པོ་ན་དེ་འདྲའི་ཅིག་ཡོད་དོ་བ་གི། ད་སྤྱིར་བཏང་དཔེར་ན་ནོར་འདྲ་པོ་ཅིག་ཡ་ན་གི་ལ་སྤྱིར་བཏང་གི་རིགས་གི་ལོ་ཚད་འདྲ་ཅིག་ག་འདྲ་ཅིག་འདུག་ད་རེད། ཁོ་རང་འདྲ་ཅིག་ནི་ད་ཤ་མི་ཞོག་རྒས་ཅིག་བཞག་ན་ལོ་ག་ཚད་ན་ཅིག་འདུག་ད་རེད། ཡང་ཁོ་རང་ལ་གཤིས་ཀ་འདྲ་དང་སེམས་གི་སེམས་ཚོར་ན་ག་འདྲ་ག་འདྲ་རེད། རྒན་ལགས་དུས་རྒྱུན་ནོར་ལ་ཞིབ་འཇུག་བཟོ་མང་པོ་འགྲོ་འདུག་ད་ར། ནོར་ཁོ་རང་ལ་ཅིག་བདེ་སྡུག་དེ་ན་ཡོད་ཀྱི་རེད། ཁོ་རང་གི་ཚེ་ཚད་དེ་ན་ལ་ཡོད་ཀྱི་རེད་གི། ཡོད་ནི་རེད། ལགས་སོ་གི། དམངས་ཁྲོད་ན་ར་ཡོད་ནི་རེད། ཚན་རིག་པ་གི་ར་དེ་ནམ་རྒྱུན་དེའི་ཐོག་ཞིབ་འཇུག་བྱེད་དགོས་ནི་རེད། དེ་ནས་ད་ང་ཆོས་དམངས་ཁྲོད་ད་ར་སོང་ན་ཟེར་དགོས་འདྲ། གཏམ་དཔེ་ཟིག་ཡོད། ལགས་སོ། གཏམ་དཔེ་དེ་ཆི་ཟེར་ནི་རེད། མྱི་ཚེ་95། མྱི་ཚེ་95། གཡག་ཚེ་25། གཡག་ཚེ་25། མྱི་གི་ཚེ་ཚད་དེ་ད་འདི་ཧ་ལམ་འདི་མོ་ཡིན་ཟེར། ཧ་ལམ་ཟེར་གོ་ནི་རེད་གོ། ཁིར་གི་མྱི་སོ་ཡིན་ན་ནད་མེད་ད། དེ་ནས་ད་ཁིར་གི་བདེ་ཐང་ཡིན་ན་དེ་མོ་ཡིན་ན་མགོ་ན་ཨ་ཅེ་དུམ་སྡུག་མེད་ལུས་ན་ནད་མེད་ཟེར་གི་ཟོ་ག་ཁིར་གི་ཧ་ཅང་རྒྱུན་ལྡན་གི་བདེ་ཐང་ན་ད་95ཁིར་གི་ཚེ་ཚད་ཡིན་ན་ད་100གི་ཡན་ན་ཐུབ་ནི་ར་ཡོད་ནི་ར་100ད་ཐུབ་བ་ཡོད་ནི་ར་དོ་ངོ་མ་བྱས་ན་ཁིར་གི་ཚེ་ཚད་ངོ་མ་འོ་འདི་ད་ 95ཡིན། མྱི་ཚེ་95ཡིན། དེ་དང་ནང་བཞིན་གཡག་ཚེ་25ཡིན། ལོ་25། ད་དཔེར་ན་གཡག་དང་འབྲི་དང་འདི་མོ་འདི་ཚོ་ལོ་30ཟེར་ཐུབ་ནི་ཡོད་ནི་རེད། ད་ཡིན་ན་ཡོད་ནི་རེད། ཡིན་ན་ཡང་དེ་ཉུང་ཉུང་རེད། དེ་ནས་ཆི་ཟིག་རེད་ཟེར་གི་ད་ལ་ལོ་11 12 13 14ད་འདི་རེད། ད་སྨེ་ཟོག་དང་རྒྱུ་ཟོག་འབྲི་ཟོག་ག་ལོག་འོང་དུས་ད་ཚེ་ཐག་བཅད་ཐོང་གི་ཡིན་ན་ར་ཆི་ཟིག་རེད་ཟེར་གི་ད་ཁིར་གི་ཚེ་ཚད་ངོ་མ་འོ་ད་ཁིར་གི་སྔོན་ཆད་གི་ང་ཅག་ཡབ་མེས་གོང་མ་ཚོ་གི་རང་སྐལ་གི་ནོར་ནག་གི་རྒྱུད་པ་རྐྱང་བ་གི་ཚེ་ཚད་དེ་ལོ་25ཟེར་གི་རེད། རང་ང་འདི་མོའི་ལོ་25ཟེར་བཞག་ནི་ཆོག་ནི་མ་རེད། དེ་རེད། སྤྱིར་བཏང་ཡོང་ནི་རེད། བི་ལི། དཔེར་ན་འདི་རེད་མོ། བི་ལི་ཡ་རུ་ཤད་སོ་2 སོ་4 སོ་6ཁ་གང་ཟེར་ནི་རེད་མོ། ཁ་གང་ཅན་ལ་ལོ་7རེད། ལོ་7ན་ཐོན་སོང་རེད། དེ་ནས་ཆི་ཟིག་རེད་ཟེར་གི་སོ་རྩི། སོ་རྩི་དེ་ཚེ་6ཡོང་ནི་རེད། དེ་ཡིན་ཟིག་གི་སོ་རྩི་དག་པར་ལོ་གསུམ་ཟེར་ནི་རེད། སོ་སངས་པར་ཟེར་དུས་ཀྱང་སོ་གི་བར་ཤ་དེ་ཕྱིས་ཀྱང་ལོ་གསུམ་ཟེར་ནི། ལགས་སོ། སོ་འཐོར་བར་ལོ་གསུམ་ཟེར་ནི། རིམ་བཞིན་དུ་འཐོར་ར་ན་ཐོན་བཞག་ད། འཐོར་བར་ལོ་གསུམ་ཟེར་ནི། ཁ་རྒོད་འབར་བ་ལོ་གསུམ་ཟེར་ནི། དེའི་ཐོག་སྐྱེ་རྒོད་འབར་བ་ལོ་གསུམ་ཟེར་ནི། དེའི་ཐོག་འབར་བའི་འབར་བ་ལོ་གསུམ་ཟེར་དེ་25་ཁྲིགས་སེ་བརྒྱབ་བཞག་དེ་ན་ཁ་རྒོད་འབར་བ་སྐྱེ་རྒོད་འབར་བ་འབར་བའི་འབར་བ་ཟེར་གི་འདི་རྟ་གི་ཐོག་འཇོག་ནི་ར་ཡོད། ཟོག་གི་ཐོག་ལྷག་པར་གི་འཇོག་ནི་མང་། དེ་ཆི་ཟིག་གི་མྱིང་ང་ཁ་རྒོད་འབར་བ་སྐྱེ་རྒོད་འབར་བ་ཟེར་གོ་ནི། ད་མྱི་དང་གི་སོ་འཐོར་སོང་དུས་སོང་དུས་ཀྱང་མགོ་གི་རུས་པ་གི་དེ་ཁ་གི་ཅིག་ཆི་ཟེར་གོ་ནི་གོ་ཡི་ག་བསྟན་འདུག་ཆེ་རུང་རྩ་ཟ་ནི་རེད་མོ། དེ་ནས་དེ་ཚེ་རེ་ཟིག་གི་སྐྱེ་རྒོད་འབར་བ་ཟེར་ནི་ཀྱང་ད་ཁ་དེ་སོང་དུས་ཀྱང་དེ་གི་དེ་ཡི་གི་སོང་དུས་ཀྱང་གཙོ་བོ་ཡང་སྐྱེ་གི་ཡི་གི་ཀྱང་བདག་གི་བདག་ཡི་སུན་ཆོད་གི་རྩ་ཟ་ནི་རེད་མོ། འབར་བའི་འབར་བ་ཟེར་གོ་ནི་ཁ་ད་སྐྱེ་བདག་ཡི་ཡོད་ཚད་དུ་འདུག་ཆེ་རུང་རྩ་ཟོས་འདུག་ཆེ་རུང་འདི་གི་འདི་གི་འབར་བའི་འབར་བ་ཟེར་དུས་ད་འབར་བའི་འབར་བ་ལོ་གསུམ་ཟེར་དུས་ལོ་25་ཁྲིགས་སེ་ཀྱང་། ལགས་སོ་ལགས་སོ་ལགས་སོ། ཞེ་གི་ཡག་པ་ཡོང་ནི་རེད། དེ་རེད་དེ་རེད། སྤྱིར་བཏང་ད་འདི་ཚོ་གི་ཅིག་གཟུགས་གི་ཆེ་ཆུང་ཡིན་ནི་འདྲ་ཁ་དོག་འདྲ་བོ་འདྲ་མི་འདྲ་ཡོད་ཀྱི་རེད་ཡ། ད་ཡོད་ནི་རེད་རྒན། ནོར་དེ་ལ་དེ་ནང་ནས་ནོར་དེ་ལ་ལ་གི་ནི་ནོར་དཀར་པོ་དེ་ཡག་མོ་རེད། ལ་ལ་གི་ནི་ནོར་ནག་པོ་དེ་ཡག་མོ་དེ། སྤྱིར་བཏང་གི་དེ་དཀར་ནག་གི་ཁྱད་པར་ཅི་ཡོད་ལེ་རེད། ཧ་ཧ་དེ་ཚོ་ཡོད་ནི་རེད། ལགས་སོ། ད་རྒན། འདི་འདྲ་ཡིན་ནི་རེད། ཁྱོད་ན་ཨ་ཅག་གི་བོད་ཡུལ་ཟེར་གོ་ནི་ར། བོད་ཁམས་འབྲོག་ཁུལ་ཟེར་གོ་ག་ད་འབྲོག་ཁུལ་ཟེར་ན་ཡག་གི། འབྲོག་ཁུལ་སྤྱིའི་ནོར་ནག་གི་ཅིག་སྤུས་དག་གི་ཐོག་ནས་རྩ་བའི་སྤུས་དག་དེ་ཆེས་གཙོ་བོ་གཉིས་ཀ་གང་གཉིས་ཀ་རེད་ཟེར་གི་ད། ཨ་ནི་གི་ཡ་ར་ཁམས་ཕྱོགས་ས་ད་ལྷ་ས་ས་ནི་པེ་པེ་ཟེར་ནི། ཡོ་བྲེ་བྲེ་ཡང་ཟེར་ནི། མི་ཆེ་ཡང་རྒྱ་རྒྱ་ཟེར་ནི། ད་རྒྱ་རྒྱ་མཆུ་སྐྱ་ཅན་པོ་མཆུ་ཏོ་སྐྱ་ཅན་མཆན་ཁུང་སྐྱ་སྐྱ་ཅན་པོ་དེ་རེད། བྲེ་བྲེ། རོག་རོག་ཟེར་ནི། ནག་པོ་ཟེར་ནི། རེད་རེད་རེད། ནག་ནག་ཟེར་ནི་དེ་མོ་ནག་ནག་རེད། དེ་ནག་པོ་ཅན་པོ་དེ་རྒྱ་རྒྱ་རོག་རོག་གཉིས་ཀ་ཆེས་གཙོ་བོ་གཉིས་ཀ་རེད། དེ་ནི་ཆི་ཟིག་རེད་ཟེར་གི་ད། ཁམས་པ་ཡང་ཡོད་ནི་རེད། ཡ་ཁམས་པ་ཡོད་ཡོད་ཡོད། ཡ་ཁམས་པ་དང་ཅུང་ཟོག་ནོར་དང་ཁམས་པ་ཡོད་ནི་རེད། དེ་ནས་ཆི་ཟིག་རེད་ཟེར་གི་ད་དཀར་པོ་ཡོད་ནི་རེད། དེ་ནས་སྔོན་པོ་ཡོད་ནི་རེད། ཁྱོད་ན་རྩ་བའི་སྤུས་དག་ཐམས་ཟེར་གོ་ནི་ཨ་ཅག་གི་ཡར་ལངས་ན་ལྷ་གྲོང་ན་ནི་བཤད་ནི་ཨ་ན་མ་ན་ནི་ཅུང་སྤུས་དག་ལྔ་བོ་ཡོད་ནི་རེད། ཡིན་ན་ཡང་ཟེར་གོ་ནི་ར། ད་ཅིག་མི་ནོར་གྱི་འདྲ་འདྲ་ངར་ཆ་གི་ཟོག་གི་དག་མ་དེ་ཅིག་མི་ནོར་གྱི་འདྲ་འདྲ་བོ་དེ་ད་རིག་གི་རྒྱ་རྒྱ་དང་རོག་རོག་གཉིས་ཀ་ནི། དཔེར་ན་དཀར་པོ་ཟེར་གོ་ནི་སྐབས་སུ་དཀར་པོ་ནང་ཞིག་གི་དཀར་པོ་ངར་ཆ་གི་ནོར་ནག་གི་རྒྱུད་པ་ངོ་མ་རྒུད་ཞན་གཉིས་ཀ་བཟང་ནི་ལྟོ་མི་ལྡུམ་ནི་བདག་རི་མི་འབབ་ནི། དེ་ཅིག་ཆི་ཟེར་གོ་འདུག་དེ་མོ་གི་ཡག་པ་ཡོད་ནི་རེད། དེ་གཙོ་བོ་ནང་གི་གཙོ་བོ་དཀར་པོ་གི་ནང་གི་ད་འདི་མི་བཤད་པ་ཡི་ཆེ་བ་འདི་སྣམ་ཁར་ད་འདི་ཚོ་ནག་དྲི་གི་ཡོད་འདུག་གཉིས་སོ་ནག་རི་ལ་ཡོད་ནི་སྣ་ཁའི་ནག་རི་ལ་ཡོད་ནི་ཐག་རིང་ནས་ཧ་ར་བལྟས་དུས་སྟོད་ངོ་ན་སོ་ནག་ཞ་ཟིག་ཡོད་ནི་ཟེར་གོ་འདྲ། དེ་གི་སྔ་མ་སོ་ཡང་ཅིག་ནག་ཞ་ཟིག་ཡོད་ནི་སྤྱིའི་ཆ་ནས་དཀར་པོ་ཡིན་འདི་འདི་ཅང་པོ་དཀར་པོ་དེ་ཧ་ཅང་དཀོན་མོ་རེད། འདི་ཅང་པོ་ཞིག་སེམས་ཅན་ཡག་པ་ཡིན་འདི། དེའི་ཁུར་གི་རྩིད་པ་སོ་འདི་མོ་རྒྱུས་ལོན་ཆེ་བ་འདི་རྩིད་པ་དེ་སོ་ཧ་ཅང་དཀར་པོ་ཨ་ཆ་གི་དཔའ་རིས་ནོར་དཀར་གི་ནོར་གི་རྩིད་པ། ལགས་སོ། དེ་གཉིས་ཀ་བསྡུར་ཡོང་དུས་ད་རུང་གཅིག་གི་རྩིད་པ་དཀར་མི་དཀར་མི་དཀར། ཧ་ཅང་དཀར་བ། སྔོན་པོ་ཡིན་ན་དེ་བཞིན་མཚུངས་པ་རེད། སྔོན་པོ་གཟི་ནག་ང་ནག་སྔོན་པོ་ཟེར་ཁོ་ལ་ཅི་དང་གཟི་སྔོན་པོ་གི་ནང་གི་སྣ་སོ་ནག་རེད་ལས་སྣམ་ཁ་ནག་རེད། ཨ་ཆེ་ཁ་མོ་ཟེར་གི་བཟོ་ག་ཁ་མོ་ཁོར་མེད་ན་ཅང་པོ་ཁམས་པ་ཡིན་ན་ཡང་དེ་ཁམས་པ་གི་ནང་གི་ཁམས་ནག་དེ་ཅང་པོ་དེ་ཧ་ཅང་སོ། དེ་ཅན་གི་ད་དེ་རྟགས་ཅན་དེ་ད་ཞིག་གི་འབྲོག་པ་རྒད་པོ་ཉམས་མྱོང་ཅན་ཟིག་གི་སོང་ཡིན་མ་གཏོགས་ནི་དེ་ཞིག་གི་དེ་རིང་ཁ་སང་ཆ་ལས་དམག་ཚོགས་ཅང་པོ་དེའི་ཅིག་ཆི་ཟིག་གོ་སྔ་རིང་གི་འདི་མོ་རྒྱུད་ཅང་པོ་ནོར་ཉེན་ཆེ་འདིར། དེ་ཅན་གི་ད་རྩ་བའི་སྤུས་དག་གི་ཐོག་ནས་བཤད་ན་རྣམ་པ་ལྔ་ཡོད་ནི་རེད། ལགས་སོ། སྤུས་དག་སྣ་ཁ་ལྔ་ཡོད་ནི་རེད། ཡིན་ན་ར་ཨ་ཆ་གི་རྒྱུན་གི་མི་ནོར་རྒྱུད་དུ་འབྲོག་པ་ཆ་གི་ཐད་ཀར་གི་ལྟ་ཐུག་མེད་རྒྱུ་དེ་ད་རྒྱ་རྒྱ་དང་རོག་རོག་ཡིན་ནི་རེད། རྒྱ་རྒྱ་རོག་རོག་ཡིན། དེ་ཞིབ་གི་སོང་དུ་ཅུང་བི་ལི་ནས་བཟུང་དུ་ཁྱེད་རང་ཡ་རི་ཤ་32་34་36་བར་གི་འབྲུ་གི་ཁུར་གི་སྤུས་དག་བཤད་དང་གཡག་གི་སྤུས་དག་བཤད་དང་དེ་ད་རེས་གི་སྤུས་དག་ལྔ་གི་ཐོག་ནས་བཤད་སྲོལ་ཡོད་ནི་རེད། ད་དེ་རིང་དུས་ཚོད་གི་དབང་གིས་ཨ་ནི་མི་བཤད་རྒྱུ་དེ། ལགས་སོ། ཧ་ཅང་ཞིབ་མོ་བརྟག་བཤད་རྒྱུ་དེ། རེད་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 རེད། ནོར་ཉེན་ཆེ་ནི་རེད། སྤྱིར་བཏང་ང་ཚོ་མི་འདྲ་ཡིན་ན་ནི། རྒྱུ་ན་རག་ཞུས་ན་དགའ་འདི་མ་རག་ན་སྡུག་འདི་ན་ཞུས་ན་ནི་བསྟན་འགྲོ་དགོས་འདི་རེད། ཟོག་འདི་ཚོ་ལ་ཁོ་རང་ལ་བདེ་སྡུག་འདྲ་མཚོན་ནུས་ན་མང་པོ་ཡོད་ཀྱི་རེད་གི། ཁྱོད་ན་ཁུར་གི་རང་བཞིན་གི་ངོ་ཐོག་ནས་བཤད་ན། ལགས་སོ། འདི་མོ་རྒྱུ་ནོར་འདི་ནོར་ནག་འདི་རང་བཞིན་དུ་རང་བཞིན་ཧ་ཅང་མཐོ་པོ་ཐམ་གི་འབྲོག་པ་གི་ཚིག་ནི། ལགས་སོ། ནོར་ནག་འདི་འབྲོག་པ་གི་ཞིག་ག་ན། ལགས་སོ། ཅིག་རྒྱ་གི་བཤད་ན་ཅིག་ཝུན་ཧྲུན་ཟེར་གོ་ག་འདི་རྒྱུད་པ་དེ་ཧ་ཅང་མཐོ་པོ་ཡིན། དེ་གི་བབ་ཆགས་ཡིན་ནི་རེད། ཁུར་གི་རྩྭ་ཟོས་ཡི་ཆུ་འཐུང་འགྱོ་རྒྱུ་མ་གཏོགས་ཁུར་གི་འཚེ་བ་མེད་པའི་སྲོག་ཆགས་ཀྱི་རིགས། ཁུར་གི་སོང་ཡིན་ན་མིན་ན་སོང་ཆོག་གཅིག་གི་ཚེ་སྲོག་འདི་འཕྲོག་འདུག་ཆེ་རུང་ཁ་གསོ་གོ་ནི་ཟིག་མ་རེད་མོ། མ་རེད་མ་རེད་མ་རེད། ཁུར་གི་རྩྭ་ཟོས་ཡི་ཆུ་ཟིག་འཐུང་ཡི་བུད་སོང་དེ་རང་བཞིན་ཧ་ཅང་ལྷོད་མོ་བབ་ཆགས། དལ་མོ་སུ་ད་དུ་མོ་ནི། དེ་ཁམས་དང་སྣང་བ་གི་ཐོག་ནས་བཤད་ན་ཡང་ཁུར་གི་ཞིབ་འཇུག་གི་འདི་མོ་ཆེ་རུང་འདི་ང་ཆ་གི་ནོར་ནག་གི་ངུར་སྒྲ་གི་ཐོག་ནས་བཤད། བི་ལ་ཡ་རི་ཤ་32་34་ཕོ་ཟོག་ཕོ་ཟོག་གི་ངུར་སྒྲ་མོ་ཟོག་མོ་ཟོག་གི་ངུར་སྒྲ་འདི་ན་ ད་ལྟ་ངུར་སྒྲ་གྲག་གི་ཨོ་ཡ། དེ་ནས་ཆི་ཟིག་རེད་ཟེར་གི་ཟོག་30་ཐམ་པ་ངུར་སྟངས་30་ཐམ་པ། ཐ་ན་ཆི་ཟིག་འབྲོག་པ་ཉམས་མྱོང་ཅན་ཟིག་གི་རང་ནང་ནས་ཉན་འདུག་ཟིག་ཨོ་འབྲི་རྒན་ཐོན་ད་ཡ་དེ་འགུར་ནི་ནས་སོང་མི་དཔེ་ད་ཟིག་དེ་ངུར་སྟངས་ཉན་དུས་ནི་ཤར་སེ་འབྲི་དུ་གང་ཡིན་གཉིས་ཀ་ཨོ་འབྲི་ཁུ་རུ་གི་ངུར་སྒྲ་བཤད་སྟངས་ལ་ལྟ་ནའང་ཁུ་རུ་གི་སྡེབ་དུས་ཚོ་ཧ་གོ་ཤེས་ས་རེད། དེ་དང་ནང་བཞིན་ཟེར་དགོས་ནི་ར། ཁུར་གི་གཤིས་ཀ་གི་ཐད་ནས་ད་བི་ལ་ཡ་རི་གི་སྐལ་བ་ཁུར་གི་ཅིག་གཤིས་ཀ་རྩེར་སྣང་རང་བཞིན་ཨ་ཅག་བྱིས་པ་གི་དེ་རང་བཞིན་འདྲ་འདྲ་བ་ནི་དེ་ནས་རིམ་བཞིན་རིམ་བཞིན་དེ་ནས་ཡར་སོང་ནས་དེ་ནས་ཨ་ནི་གི་ནོར་མ་སོང་ནའང་ཁུར་གི་ཅིག་ཆི་ཟེར་གོ་འདྲ་གོ་ཅིག་ཧོ་ཧོ་ཧོ་ཅན་འདྲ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 ་གདོང་རྗེ་དགའ་ཅན་འདྲ་དེ་ནས་ཨ་ནི་གི་དེའི་ད་ཨ་ཅག་གི་སྣག་སུ་བཞག་འདི་ཅང་པོ་ཁྱི་མ་ཅང་པོ་ཀ་སྣ་ལོ་ཅང་པོ་ཅིག་ལྷོ་མོ་འདྲ་འདྲ་བ་ཆག་འདྲ་འདྲ་དེ་ཟིག་གི་ཁུར་གི་ ནོར་ནག་གི་ཁུར་གི་སྤྱིའི་རང་བཞིན་དུ་ཧ་ཅང་བབ་ཆགས་དང་ལྷོད་མོ་དལ་མོ་རེད་ཟེར་གྱི་ཙམ་རེད་གོ། ངས་ཟུར་ཙམ་བཤད་གོ་ནི་རེད་གོ། ལགས་སོ་ལགས་སོ། བྱེ་བྲག་གི་ཡང་དེ་རིགས་འགའ་རེ་སོང་ན་ཧ་ཅང་མང་པོ་རེད། ཧ་ཅང་མང་པོ་རེད། ཁུར་ཆ་ཁུར་ཆ་ཚོ་ར་མི་འདྲ་གི་དཔེར་བླངས་བྱེད་སྟངས། འབྲི་ཡིན་ན་ཚོ་འབྲི་ལ་གཤིས་ཀ་དེ་ཧ་ཅང་ཁྱད་པར་ཆེ། ཐ་ན་ཁུར་གི་རྩྭ་ཟ་སྟངས། ཐ་ན་ཁུར་གི་རྡ་གསོག་སྟངས་སུ་འཇུག་གི་འདི་ཞིག་ཁྲ་ཅང་བཞི་པའི་སྒོ་ནས་ཀྱི་ནང་དུ་སྤྱིའི་ཆ་ནས་སྲོག་ཆགས་སོ་སོ་ལ་འདི་མོའི་བསྡུར་བ་ཡི་ཆེ་བ་ནི་དགེ་མི་ཆེ་གི་རྩ་མེད་པའི་སྲོག་ཆགས་ཀྱི་ཁོངས་སུ་གཏོགས་ནས་རང་བཞིན་ལྷོད་པོ་ཅན། རང་བཞིན་འཇམ་པོ་ཅན་འདི་མོ་ཟིག་རེད། གཤིས་ཀ་ དེ་རེད། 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 རང་བཞིན་ལྷོད་པོ་ཅན་འདི་མོ་གི་སྲོག་ཆགས་ཟིག་ལ་ངོས་འཛིན་ཡིན་ན་ རེད་རེད་རེད་རེད། ཆགས་ས་རེད། ལགས་སོ་ལགས་སོ།